ང་ཚོ་གཉིས་ཀྱིས་ཊ་རའི་བྱས་པ་རེད། འདི་གམ་གྱི་རང་འདི་གི་རང་I think it's good enough. ང་རང་གཉིས་ཀྱིས་འདི་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་བསམ་བློ་བཏང་། ཤ་མ་ཟ་ཡ་འདི་པི་ལན་བྱས་པ་རེད། ཡ་ཆི། བུ་མོ་འདི་དཔེ་སེལ་ཕིཤ་འདུག་ད་ཨེ་སི་ཨིཕ་ངའི་སྐོར་ལ་ཨ་མ་མཉམ་དུ་འཆམ་པོ་མ་བྱེད་ལབ་རྒྱུ་རོ་བཟོས་ཤག་རང་ཚོ་འདི་ག་རེ་མ་བྱེད་བསམ་བློ་མ་བཏང་དེ། དེ་ཚོ་གཉིས་ག་རེ་ཀ་པལ་དེ་ཚོ་གཉིས་ག་རེ་ལབ་འདུག་ར། དེ་ཚོ་གཉིས་ད་ཧྥི་རི་རང་ཟ་དེ་ཡོད་འདུག་ལ། ཧྥི་རི་ཧྥི་རི་ལ། ཨ་ནི་རང་ཚོ་འདི་ད་ཁ་ཤས་ཚང་མར་ད་རང་ཚོ་ཚང་མ་ལངས་མི་ད་ཡ་ལྟད་མོ་ད་ངས་ཁ་ཤས་ཅིག་ད་སར་པ་རའི་ཛི་ཆེན་པོ་ཅིག་སླེབས་རེད། སར་པ་རའི་ཛི། Oh my God, big, big, biggest surprise ར། Oh, biggest. Hi, welcome back to Trine95 channel with Chosan95. Hello, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་welcome back. ཁོ་ཡི་ཀོ་ཧྥི་བཟོ་རྒྱུ་འདི་དཔེ་མ་སྲིད་ཞིམ་པོ་བཟོས་ཤག Thank you, babe. Thanks. ཕ་ཚུར་ཐེངས་ལས་ཕ་ཐེངས་ལས་ཇོ། ཨ་ནི་དེ་ཀོ་ཧྥི་བཟོ་སྟངས་དེ་ངས་རང་ཚོ་ལབ་ས། ཕལ་ཆེར་མང་ཆེ་ཧ་གོ་གི་ཡོད་ད། ཨ་ནི་ཡིན་ནའི་ངས་ད་ག་ཤོར་ཅུང་ཅུང་ལབ་བཞིན། ཧ་མ་གོ་ཡང་རྐང་གཅིག་ཡིན་ན་ཕན་ཐོགས་ར། ཨ་ནི་ངས་ད་ག་ལབ་བཤད་ར། ཀོལ་ཌི་ཀོ་ཧྥི། ད་རང་ཚོ་གལ་སྲིད་ཀེ་ཧྥེ་ཐག་རིང་པོ་ཡིན་ན་དེ་ནང་འགྲམ་འགྲམ་སུ་ནང་ལ་བཟོས་ན་འགྲིག་གོ། ནང་བཟོ་རྒྱུ་དང་ཕྱི་ལོགས་བཟོ་རྒྱུ་གཅིག་པ་གཅིག་སེ་རེད་ཤག་ཁོ་ཡི་དཔེ་ཞིམ་པོ་བཟོས་རེད་ཀོ་ཧྥི་ཡ། Right. Anyways, ད་ད་ནི་ང་ཚོ་ཞིག་བི་ལོག་དེ་ག་རེ་ཡིན་ལབ་ན་ང་ཚོ་དེ་ question answer vlog བཟོ་དགོས་བསམ་སི་ར། It's been a while. ང་ཚོ་གཉིས་ question answer ག་ཅིག་མ་བཟོས་ནས་ཨོ་ཙི་ཆགས་སི་ར། དེ་པར་ལ་ང་ཚོ་བི་ཌི་ཡོ་མང་པོ་ཞིག་བླུགས་རེད། ཨ་ནི་ཀོ་ཤན་མང་པོ་ཞིག་སླེབས་ཤག་ཨ་ནི་དེ་ཚོ་ཨན་སར་བྱེད་དགོས་བསམ་ས་ཀོ་ཀོ་མེན་ཊི་རོ་ཡ། རེད་རེད་རེད། ཨ་ནི་དང་པོ། དང་པོ་ཏང་ཚོ་ questions answers means ད། དེ་ཚོགས་གཙོ་ཞིག་རེད། Question answer means ད་འདི་ར་ད་ང་ཚོ་ལ་ད་ཡུ་ཊུབ་ནང་ལོགས་ཀོ་མེན་ཊི་རི་པ་ལའི་ལ་འོ་ར་ད་ང་ཚོ་ར། རེད་རེད་རེད། རི་པ་ལའི་ལ་ཅིག་ད་ཁ་ལོ་ད་རི་པ་ལའི་དེ་ད་ཁོ་ཚོ་ཀོ་མེན་ཊི་ཚུར་དེ་དུས་ཙམ་ད་ང་ཚོ་ཕར་རི་པ་ལའི་དེ་འོ་ར། ད་འོ་དེ་ལ་ཅིག་སྐད་ཆ་བཤད་ན་བསམ་ས་ར་ར། ཁ་ཤས་ཁ་ཚོ་ང་ཚོ་ལ་རྐང་བཙུགས་ནས་འདི་ལབ་ཡོད་ན་ཧང་མ་ས་ར། ཁ་ཤས་ཧ་མ་གོ་ནས་འདི་ལབ་ཡོད་ན་ཧང་མ་ས་ར། ད་འདི་གོ་ལ་ཅིག་གནས་སྟངས་དེ་གཙང་མ་ཅིག་བཟོས་ཚར་ན་བསམ་སོང་། ད་གནས་སྟངས་ཨེ་ཀམ་ཆེན་པོ་མ་རེད་ད། ཡིན་ན་ཡང་ད་བསམ་ཚུལ་མང་པོ་ར། ད་མི་མང་རྣམ་པ་ཚོ་ལ་ནི་ཚང་མ་ད་ལག་མེད་ཁ་ཤས་དེ་ཡོད་རེད་ད། ཧེ་ཊར་སི་ལབ་དགོས་རེད་ད། ཧེ་ཊར་ཚུགས་ཨིམ་པོར་ཊེན་ཊི་ཨིམ་པོར་ཊེན་ཊི་དེ་ཚོ་ང་ཚོ་དེ་སྐད་ཆ་དེ་ཀེམ་ཀི་ལི་ཡར་ལི་ཡར་གཙང་མ་བཟོ་ཡ་ཡིན། སོ་མི་མང་གིས་ཧ་གོ་ར་ང་ཚོ་ད་ག་རེ་བྱེད་དེ་འདུག་ལབ་ནི་ཡ། ད་ཀོ་ཤན་དང་པོ་དེ་ད་ངས་ག་རེ་ག་རེ་མགྱོགས་སོ་མཐོང་སོང་ལབ་ན། ང་ཚོ་ད་ང་ཚོ་ཤ་ཟ་གོ་རེད། རང་ཚོ་ལ་ལ་ཚ་ར། ཤ་ཟ་དུས་སྐབས་སུ་མི་ཁ་ཤས་ཀྱིས་ཀོ་མེན་ཊི་ལ་ག་རེ་བྲིས་འདུག་ལབ་ན། ཨོ་ཁོ་ཚོ་གཉིས་ད་ཤ་སྔོན་མ་ནས་ཟ་གོ་རེད། ཁོང་ཚོ་གཉིས་ཤ་མ་ཟ་དུས་དྲན་པ་དེ་ང་ཚོ་ཤ་མ་ཟ་ཡི་ཌི་སི་ཤན་ལེན་དུས་སྐབས་སུ། འདི་ཆ་ས་ནས་ང་ཚོ་གཉིས་ལྡི་ལི་ལ་འགྲོ་ནས་ཤ་ཟ་དེ་འདུག་ལ་ཤ་རྫུན་མ་ཡོད་ཚོ་ད་ཡ། འོ་དེ་ག་རེ་ལབ་ཡིན། ད་འོ་དེ་ཁ་ལོར་ད་དེ་ཁྱེད་ཚོ་དུ་ཡ་དངོས་གནས་ཧ་མ་གོ་ནས་འགྲིག་ལབ་ཡོད་འདུག་ར། འདི་ག་ལ་ཅིག་རྐང་བཙུགས་ནས་ད་ང་ཚོ་གི་ཨི་མེཇ་ཅིག་ད་སྡུག་ཅག་བཟོ་ཡ་གི་ཐབས་ཤེས་དེ་འོ་ད་ཊ་རའི་རོ་འདི་བྱེད་འདུག་ར། དྲང་པོ་བཤད་ན་ཆོས་ཅིག་བསམ་བཏང་ནས་འདི་རོ་རེད་འདུག་ར། ཡང་ཆོས་ཅིག་བསམ་བཏང་ནས་ག་ལ་འོ་ད་དགག་པ་རྒྱག་རོ་འདི་རོ་མཐོང་འདུག་ར། ད་ང་ཚོ་ར་བ་ནི་དངོས་གནས་ཀྱི་དང་པོ་ཉིད་ཤ་སྤང་ཡོད་རེད་ཡ། འདི་ང་ཚོ་གི་ད་སྣ་ཟ་ཡོད་འདི་བྱེད་མ་རེད། རེད། སྣ་འདྲ་བོ་ཟ་ཡོད་མ་རེད་ད་ལོ། ཤ་སྤང་ཡོད་རེད། ད་ང་ཚོ་ལ་སཔོར་ཊི་ཅིག་རག་སོང་ལབ། ད་ང་ཚོ་གི་ཨེ་འདི་རོ་ཅིག་ཨ་ནི་ང་ཚོ་གི་དེ་ཤ་དེ་སྤང་རེད། རྦད་ང་ཚོ་གི་དེ་ཤ་རྦད་ང་ཚོ་མི་ཚེ་གཅིག་ཟ་གི་མེད་འདི་ལབ་ཡོད་མ་རེད་ད། ཤ་སྤང་གི་ཡིན། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཅིག་སྣ་ཟ་ཟུར་ལ་སྣ་འདྲ་བོ་ཟ་ཡོད་མ་རེད། ཨ་ནི་ང་ཚོ་གི་ག་རེ་ལབ་ལབ་ན་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཚར་ནས་རྡ་རམ་ས་ལ་ལ་འགྲོ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་དུས་སྐབས་སུ་ཨ་ནི་དེ་རྗེས་ལ་ང་ཚོ་གཉིས་ཤ་སྤང་ཡ་ག་ཅིག་དེ་དེ་ཡོད་ག་ལེ་རེད། ཤ་སྤང་ཡ་ཅིག་ད་འདི་ཆར་ད་ཤ་སྤང་དགོས་ལབ་ནས་ང་རང་གཉིས་སྐད་ཆ་བཤད་པ་རེད། འདི་རྗེས་ལ་ང་ཚོ་གཉིས་སྤང་རེད། བཊ་ང་ཚོ་ཡི་ལབ་ཡོད་མ་རེད། ད་ང་ཚོ་ད་ཤ་རྦད་ཁོ་རང་ཧོལ་ལའིཕ་སྤང་ཡ་ཡིན་ན་སྐད་ཡིན་འདི་ག་རེ་གོ་ཅིག་ལབ་ཡོད་མ་རེད། ཨ་ནི། ངེད་ཀྱིས་ཏོ་མོ་ལ་འདི་ལབ་ཡ་ར། ང་ཚོ་གཉིས་ཤ་སྤང་དགོས། ཨ་ནི་ཁྱོད་གཅིག་བྱས་ན་གཞུག་མ་གཅིག་བྱས་ན་མ་འོངས་པ་ཁྱོད་གཅིག་མ་རེད། ང་ཚོ་གཉིས་ཅིག་མ་འོངས་པ་ཡ་སོ་སོ་ཝིག་ནེ་སི་འདྲ་བོ་ཆགས་པ་ན་ཤ་ཟ་དགོས་ཐུག་ར། མང་ཆེ་ལ་ད་གཟུགས་པོ་སྐྱོ་བོ་ཆགས་ན་ཤ་ཟ་དགོས་རེད་ལབ་ཡོད། ཨ་ནི་ང་ཚོ་གཉིས་ཀྱིས་ད་གང་ཐུབ་དུས་ང་ཚོ་གཉིས་ཀྱིས་ཤ་སྤང་ཡོད་རེད། ང་ཚོ་གཉིས་ཀྱིས་ད་ཟླ་བ་གསུམ་ང་ཚོ་གཉིས་ཤ་བཅད་ཟ་ཡོད་མ་རེད། གཙང་མ་གཙང་རྐྱང་། ཨ་ནི་མོ་དེ་ལས་མོ་རང་ཡིན་ན་ཁེ་ན་ཌ་འགྲོ་ནས་ད་རོགས་པ་ཡིན་གྲོགས་མོ་ཡིན་འགྲོ་གི་རེད། ཤ་ཟ་ན་ཟ་ཡོད་མ་རེད། སོ་སོ་ནང་མི་མཉམ་དུ་ཟ་ཡོད་མ་རེད། ང་རང་ཡིན་ན་དེལ་དེ་ནས་ངས་ཌོ་ལར་ལ་ཤ་ཉོས་ཡོད་རེད། ཌོ་ལར་ལ་ཤ་མི་ཟ་ངས་ཅི་ཀན་ཉོ་གི་རེད། ཤ་དུ་མང་པོ་ཉོ་གི་མེད་ར། ཅི་ཀན་ཉོ་གི་ཡོད། ཅི་ཀན་བཟོ་བསྡད་ཀྱི་ཡོད། ཨ་ནི་ང་རང་ཡང་བཅད་ཟ་གི་མེད་ད། ང་བཟོ་དུས་གསུམ་པ་ང་བྲོ་བ་ཡོད་དང་མེད་གམ་བསམ་དང་ད་དེ་དུས་ང་ཨེ་ཀམ་གི་ཤ་གཙང་མ་གཙང་རྐྱང་ངས་ཟ་གི་མེད་ལབ་ཚར་ཚར་ངས་ཟླ་བ་གསུམ་ཀོན་ཊི་ནིའུ་ངས་བཅད་ཟ་ཡོད་མ་རེད། ཨ་ནི་ཁ་ལག་བཟོས་ཚར་བ་ལམ་སང་བྲོ་བ་ཌོ་ལར་ལ་ངས་བྲོ་བ་ལྟ་བཅུག་ཡོད་ཡ། ཚ་དུས་དུས་ཨ་མོ་ཡོད་གྲ་སྒྲིག་བྱས་རེད་པ། འོ་དེ་རང་ང་ཚོ་གཉིས་ཀྱི་ཤ་དེ་ཨེ་འདི་རང་ལ་རེད། རང་ཚོ་མི་མང་རྣམ་པ་ཚོ་གི་ ཁ་ཤས་ཀྱིས་ལབ་འདུག་ད་ཁོང་ཚོ་པོ་མོཊ་བྱས་དོན་དག་ལ་ཨ་ནི་ཤ་ཟ་རེད་ལབ་ཡ་ཅིག་ཡོད། ད་ང་ཚོ་གཉིས་ཀྱིས་པོ་མོཊ་བྱས་དོན་དག་ཤ་ཨེ་འདི་ཟ་ཡ་གི་མི་མང་མིན། ད་ཁ་ཤས་ཀྱིས་ཀ་མེན་ཊི་ལ་ཟ་འདོད་ལ་ད་ཀ་མེན་ཊི་སུ་བསྟན་གྱི་བྱས་འོ་དེ་ལ་རི་པ་ལའི་སྟེར་གྱི་ཡོད་ར། ཨ་ནི་ང་ཚོ་གཉིས་ཀྱིས་འདི་ཅི་བྱས་ཡོད་མ་རེད། ང་ཚོ་གཉིས་ཀྱིས་ད་ཚུར་སླེབས་ཚར་རྗེས་ལ་ཨ་ནི་ད་བསམ་སྟངས་རེད། ད་ང་ཚོ་གཉིས་ཤ་ཟ་ན་ལ་ད་གཉིས་ཆ་གཟུགས་པོ་ཝིག་རེད་ཆགས་འདུག་ར། ང་རང་ནས་ཝིག་ཆགས་ཡོད་རེད། མོ་རང་ནས་དེ་གཟུགས་པོ་སྐྱོ་བོ་རེད་ཆགས་ཡོད་རེད། ཨ་ནི་ད་མང་ཆེ་གིས་ད་འདི་ལབ་ཀྱི་ཡོད་རེད། ད་ཤ་ཟ་ན་ཡག་པོ་རེད། ཤ་མཚམས་མཚམས་ཟ་ལབ་ཡ་ཅིག་དེ་རྟག་པར་ཟ་གི་མ་རེད། མཚམས་མཚམས་ཟ་ན་ཡག་པོ་རེད། ཨ་ནི་ང་ཚོ་གཉིས་རེད་ད་ཤ་དེ་ཨོ་ཁེ། ད་ང་ཚོ་གཉིས་སང་ཉིན་ནས་ཟ་དགོས་ལབ་རེད། སང་ཉིན་གནངས་ཉིན་འདི་ཚོ་ལ་ཏག་ཏག་ཁོ་རང་ཚོ་གཉིས་པོ་མོཊ་བི་ཌིའོ་ཐུག་ང་ཚོ་འདི་འགོ་ཚུགས་དུས་ཏག་ཏག་ཁོ་རང་པོ་མོཊ་བི་ཌིའོ་ཨོ་དེ་དེ་ལས་ར་ཟ་ང་། འོ་དེ་ཐུག་དུས་ཙམ་པ་ང་ཚོ་གཉིས་ཀྱིས་ད་དེ་ཕྱིར་ཤར་ཏེ་མཉམ་དུ་ད་ཤ་ཟ་རེད། ཨ་ནི་རང་ཚོ་གི་ཁ་ཤས་ཤིག་གིས་ད་གོ་བ་ཨེ་འདྲ་ལེན་འདུག་ཡ། ད་ཁོང་ཚོ་གཉིས་ཁ་ལག་ཟ་ག་ཨིན་ཝའིཊ་བྱས། ཨ་ནི་ཁོང་ཚོ་ཤ་ཟ་ཡ་རག་རེད། ཨ་ནི་ཤ་ཟ་རེད་ལབ་ཡ་ཅོ། ཨེ་འདྲ་ནམ་ཡང་མ་རེད། འོ་ཙི་ཁྱེད་རྣམ་པ་ཚོ་མིས་ཨན་ཌར་སི་ཊེན་ཌ་མ་བྱེད་རོགས་བྱེད་རོགས། ཨ་ནི་ཁ་ཤས་ཀྱིས་འདྲ་ལབ་ཤག་ཁྱོད་ཚོ་གཉིས་ད་འདི་བྱེད་ཚུགས་ཡོད་མ་རེད། ང་ཚོ་ཧ་གོ་གི་ཡོད། ག་རེ་བྱས་ནས་ཨེག་ཊིང་འཁྲབ་ཀྱི་ཡོད་ལབ་ཤག But what counts is that ང་ཚོ་at least try བྱེད་ས། རང་ཚོ་ཁ་ཤས་ཀྱིས་ད་ཊྲའི་བིན་བྱེད་ཀྱི་ཡོད་མ་རེད། ཤ་ཟ་ཤ་ཟ་བྱེད་ཀྱི་ཡོད་རེད། But ང་ཚོ་གཉིས་ཀྱིས་ཊྲའི་བྱས་པ་རེད། འདི་གམ་སྐྱིད་རང་འདི་གི་རང་I think it's good enough. ང་རང་གཉིས་ཀྱིས་འདི་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་བསམ་བློ་བཏང་། ཤ་མ་ཟ་ཡ་འདི་པི་ལན་བྱས་པ་རེད། ད་ཆགས་ཡོད་མ་རེད། But it's okay. ཨ་ནི་next time ང་ཚོ་གོ་ནི་མ་ཊྲའི་བྱས་ཡིན། I don't think it's a bad thing. སོ་སོ་ཊྲའི་བྱས་ལ་ཡག་པོ་ཆགས་ཡ་ལ་ཊྲའི་བྱས་ན་འདི་ག་དུས་པན་སྡུག་ཅག་མ་རེད། ཨ་ནི་རང་ཚོ་ཨེ་འདྲ་མ་ལབ་ཀྱི་ཁྱོད་ཚོ་ད་ཨེག་ཊིང་བྱེད་ཀྱི་འདུག་ཤ་རྙིང་མ་ཟ་རྒྱུ་མཐོང་སོང་། ཨེ་འདྲ་རྫུན་མ་རྫུན་མ་རུ་མར་འཕེལ་ལ་ན་མ་བྱེད་ར། ང་ཚོ་ཤ་ཟླ་བ་གསུམ་པུ་ར་ཟ་ཡོད་མ་རེད། ཨ་ནི་ང་ཚོ་པྲོ་མོ་ཤན་བྱས་ཤ་ཟ་ཡ་ཆེད་དུ་ང་ཚོ་ཡི་ཤ་ཟ་ཡ་པི་ལན་བྱས་ཡོད་མ་རེད། འདི་ཚོ་པུ་ར་རོང་རེད། ཨ་ནི་དེ་འདྲ་རྒྱུན་ནས་མ་ལབ་རོགས་བྱེད་རང་ཚོ། Right. ཨ་ནི་གཞན་པ་ང་ཚོ་གཞན་པ་ག་ལས་ད། ཨ་ནི་གཞན་པ། ཨ་ནི་སེ་ཀེན་ཌི་དེ་འདྲ་ལབ་ཤག་ང་ཚོ་པྲོ་མོ་ཤན་ལ་འགྲོ་དུས་སྐབས་སུ། ཁྱོད་ཚོ་གཉིས་ཆོས་བཟང་ག་རེ་སྐྱེ་དམན་ར་ཨ་མ་ལ་ཡ་ཡ་བྱེད་མི་འདུག Right, right. ཨ་ནི་ཨ་མ་ལ་ཡ་བྱེད་དགོས་རེད། ཁྱོད་ཚོ་གཉིས་ཆ་བུ་མོ་འཕྲིན་ལས་ལས་དེ་དཔེ་སེལ་ཕིཤ་འདུག་མོ་རང་མོ་རང་ཅིག་ཨེ་འདྲ་རོགས་བྱེད་དེ་འདུག་རོགས་ཅིག་ལབ་ཤག་ར། ཨ་ནི་འོ་དེ་སྐད་ཆ་ཅིག་ཀི་ལེར་བཟོ་ཡ་ཡིན། ང་ཚོ་ཕ་གི་ལ་པྲོ་མོ་ཤན་ལ་སྐད་བཏང་རེད་ར། Right. ང་ཚོ་ལ་ཨིན་ཝའིཊ་བྱེད་དུས་སྐབས་སུ་ང་ཚོ་འགྲོ་རེད། ཨ་ནི་ཁོ་ག་ཅིག་ཨ་མ་ཏག་ཏག་ལྡི་ལི་ལ་འདུག་ཨ་ནི་ང་ཚོ་གི་ཨ་མ་ལ་ཕོན་བཏང་ལབ་རེད། ང་ཚོ་མཉམ་དུ་ཤོག་ལན་ཆ་ཟ་ག་ཤོག་ལབ་རེད། ང་ཚོ་ཁོ་ག་ཅིག་ཨ་མ་ལ་ཨེ་འདྲ་ཨིག་ནོར་བྱེད་དགོས་ཡིན་ན་ང་ཚོ་ལན་ཆ་ལ་སྐད་བཏང་གི་མ་རེད། དང་པོ་ཉིད་ནི་རང་མ་རེད། ང་ཚོ་མཉམ་དུ་སླེབས་རེད། ཨ་ནི་ང་ཚོ་བི་ཌིའོ་བཟོས་དེ་རེད། བི་ཌིའོ་བཟོ་དུས་སྐབས་སུ་it's like ང་ཚོ་གཉིས་ལས་ཀ་བྱེད་ཀྱི་རོགས་ར། ཕ་གི་ལ་ཧ་ཧ་ཧུ་ཧུ་ལ་བསྡད་མ་རེད། ཁ་ན་ང་ཚོ་རི་ཀོཌ་བྱེད་དགོས་རེད། ཁ་ལག་ཟ་དུས་སྐབས་སུ་ཨེག་སི་པི་རི་ཡན་སི་དེ་ལབ་དགོས་རེད། ག་འདྲ་འདུག་ལབ་དགོས་རེད། ཨ་ནི་འདི་རང་རེད། ཨ་ནི་ང་ཚོ་ཨ་མ་ལ་ཡ་མ་བྱེད་དེ་འདྲ་བྱས་མ་རེད། ཨ་ནི་རང་ཚོ་དེ་འདྲ་མ་བསམ་པར་བྱེད། ང་ཚོ་ཨ་མ་དང་པུ་ར་འཆམ་ཐག་ཆོད་ཡོད། རེད། སྐད་ཆ་བཤད་ཀྱི་ཡོད། འདི་འདྲ་རང་རེད། ཨ་ནི་ཨ་མ་དེ་དུས་ཨ་མ་ལ་མོ་རང་ཡིན་ན་སྙིང་རྗེ། ང་ཚོ་གཉིས་ཨ་ལེ་སན་བྱེད་ནས་མོ་རང་ཡིན་ན་དེ་སོ་སོ་པ་མགོ་འཐོམ་སོ་སོ་ཁ་ལ་དེ་མོ་པལ་ལྟ་ལྟ་འདི་བྱེད་དུ་ཡོད་རེད། དེ་དུས་འོ་དེ་སྐབས་དེ་ལ་རང་། གཞན་པ་ཨ་མ་མོ་རང་ཡིན་ན་ང་ཚོ་ལ་སྐད་ཆ་རོ་བཤད་དུས་ར། ང་ཚོ་གཉིས་ང་རང་ཚོ་དེ་དུས་ལས་ཀ་བྱེད་དུ་ཡོད་རེད། མི་ག་ཅིག་པྲོ་མོཊ་བྱེད་དུ་ཡོད་རེད། ཁ་ལག་ཅིག་ཁ་ལག་དང་བི་ཌིའོ་དང་ཀེབ་ཅར་དང་སྐད་ད་འགྲེལ་བཤད་རྒྱག་དགོས་ར་ཡ། ཨ་ནི་ད་ང་ཚོ་མི་གསར་པ་ཅིག་སླེབས་ན་སོ་སོ་གི་ཕེ་མི་ལི་ནས་རེད། སོ་སོ་གྲོགས་པོ་སླེབས་ན་ང་ཚོ་ཨིན་ཊྲོ་ཌག་ཤན་བྱེད་ཀྱི་ར། འོ་དེ་ར་ང་ཚོ་གི་ད་ཝི་ལོག་ནང་ལོགས་ལ་ང་ཚོ་ཁ་ལག་གི་ད་དེ་འགྲེལ་བཤད་རོ་རྒྱག་དེ་རོ་ཅི་ནས་ང་ཚོ་ཁ་ལག་ལ་དེ་དོ་སྣང་མང་གི་འདུག་ཁ་ལག་དང་མི་ཕར་ཚུར་དེ་ད་འདི་བྱེད་ལ་འོ་ར་ད་ང་ཚོ་འོ་དེ་རོ་རེད། ཨ་ནི། མི་མང་པོ་ཅིག་གིས་འོ་དེ་ལབ་ཤག་ད། ཨིག་ནོར་བྱེད་འདུག་ཨ་མ་ལ་ཨིག་ནོར་བྱེད་ཀྱི་འདུག་ཨ་མ་ལ་ཡ་བྱེད། བུ་མོ་དེ་དཔེ་སེལ་ཕིཤ་འདུག་ད་as if ངའི་སྐོར་ལ་ཨ་མ་མཉམ་དུ་འཆམ་པོ་མ་བྱེད་ལབ་རྒྱུ་རོ་བཟོས་ཤག་རང་ཚོ་འདི་ག་རེ་མ་བྱེད་བསམ་བློ་མ་བཏང་དེ་འདྲ་བྱས་མ་རེད། ང་ཚོ་འཆམ་འཆམ་བྱས་ཡོད། ཨ་ནི་ད་འཕྲིན་ལས་མོ་རང་འདྲ་བོ་ན་སྙིང་རྗེ། སེལ་ཕིཤ་ལབ་དེ་མོ་ལ་ལྟ་བ་འདི་བསམ་བློ་སྐོར་ཡོད་མ་རེད། བསམ་བློ་ཡོད་མ་རེད། ལྟ་བ་ཡོད་མ་རེད། གཤིས་ཀ་སྐོར་རེད། མོ་གི་གཤིས་ཀ་སྐོར་འདི་མ་རེད། སེལ་ཕིཤ་གི་གཤིས་ཀ་ཅི་འགྲུབ་མ་རེད་ཡ། མོ་སྙིང་རྗེ་མོ་རང་ཨན་ཌར་སི་ཊེན་ཌིང་ཡོད་རེད། ཨ་ནི་སྐད་ཆ་ག་རེ་བཤད་དགོས་འདུག་ཚང་མ་ཧ་གོ་རེད། ཨ་ནི་སེལ་ཕིཤ་ལབ་ཡ་འདྲ་བོ་དང་ཨ་ནི་never ever དེ་དུས་ཡ་ང་ཚོ་ཧ་གོ་རེད། ད་ང་all most ད་ང་ཚོ་ད་དེ་རྗེས་ལ་འོ་ར་ང་ཚོ་ལ་ཡ་ད་ཨ་ནི་ང་ཚོ་ད་ཧ་གོ་ས་ད་ང་ཨོ་སི་མང་པོ་ཤིབ་ས་རེད་ཡ་ད། ཨ་ནི་རང་ཚོ་ག་རེ་ལབ་ན་སྔོན་མ་ནས་ང་ཚོ་བི་ཌིའོ་ཨེ་ནས་མང་པོ་བཟོས་ཡོད་རེད། ཨ་མ་མཉམ་དུ་ཡར་འཁྱམ་མར་འཁྱམ་ཁ་ལག་ཟ་རྒྱུ་སྐད་ཆ་བཤད་རྒྱུ་དེ་འདྲ་མང་པོ་བཟོས་ཡོད་རེད། ཨ་ནི་འདི་པུ་ར་མཐོང་ཚར་ནས་ད་རིང་བི་ཌིའོ་གཅིག་ལ་ཇཇ་བྱས་ཡིན་པས་ཀྱི་ང་ཚོ་གི་ཨ་མ་ལ་ཡ་བྱེད་མི་འདུག་རོ། སྔོན་མ་བི་ཌིའོ་དེ་ལྟ་ན་རང་ཚོ་ཧ་གོ་རེད། ང་ཚོ་ག་ཚོད་འཆམ་པོ་རེད་ལབ་ནི་བི་ཌིའོ་གཅིག་ལ་ཨེ་འདྲ་ཇཇ་མ་བྱེད་རོགས་བྱེད། ང་ཚོ་ཕ་གི་པྲོ་མོ་ཤན་འགྲོ་རེད། ནམ་རྒྱུན་ང་ཚོ་ལན་ཆ་འདྲ་བོ་སོ་སོ་འགྲོ་གི་ཡོད་ན་པི་ལན་བྱས་ནས་ཨ་མ་ཁོ་ང་ནང་མི་འགྲོ་ལན་ཆ་སོང་ན་ང་ཚོ་སྐད་ཆ་མང་པོ་བཤད་ཡོད། པྲོ་མོ་ཤན་འགྲོ་དུས་སྐབས་སུ་ད་འདི་ང་ཚོ་ལས་ཀ་བྱེད་དུས་ར། ལས་ཀ་བྱེད་དུས་ནི་རང་རང་ལས་ཀ་བྱེད་དགོས་རེད་ཀྱི་སའིཌ་ལ་ཨེན་ཊར་ཊེན་བྱེད་དགོས་རེད་ཀྱི་སྐད་ཆ་བཤད་བསྡད་དགོས་ར། Yeah, you're right. ཨ་ནི་ད་ང་ཚོ་ཡི་བི་ཌིའོ་ར་བཟོ་གི་མེད་ན་ཨ་མ་ཡིན་དེ་སྐད་བཤད་ཨ་ཙོ་མོ་ར་ཙི་སྐད་ཆ་ག་རེ་བཤད་ཡོད་ད་དེ་ང་ཚོ་སོ་སོ་ ལས་ཀ་སྐབས་དུ་ཡང་སྐད་ཆ་འདྲ་མི་འདྲ་བཤད་མི་འདུག་ཨ་ནི་ང་ཚོ་ཁ་ལག་ཅིག་འགྲེལ་བཤད་རྒྱག་འདོད་རེད། ཨ་ནི་སྐད་ཆ་འདི་བཤད། བི་ཌི་ཡོ་ཨོཕ་བྱས་ཙང་ནི་ང་ཚོ་སྐད་ཆ་མང་དྲགས་བཤད་ཡོད་རེད། Don't worry about that. ཨ་ནི་མཉམ་དུ་འདི་ལབ་ཡ་ར་ཨ་ནི་ལགས་ལ་སྦྱིན་བདག་ཅིག་ཞུ་འགྲོ་ག་ཅིག་ཞིག་རོ་འདི་ལོས་དྲན་པ་ཅིག་བཤད་ལ་ཡ། རེད་རེད་རེད། ཨོ་ཁེ། ཨ་ནི་གཞན་པ། ཨ་ནི་ནེག་སི་ཀོ་ཤན་འདི་ཨ་ལས་ང་ལ་ཅིག་གིས་ང་ལ་འདི་ལ་ཤ་དེ་བུ་མོ་དེ་ག་རེ་ལ་ཌེ་སིང་སེན་སི་ཤེས་མི་འདུག་ལ་ཤ། རྒྱ་གར་རེད་པ་ག་རེད་འགྲོ་འདུག་ལ་ཤ་ར། རྒྱ་གར་ལ་བསྡད་ཡོད་ལས་ཌེ་སིང་སེན་སི་འདུག་ག་འདུག་ལ་ཤ། ད་ངས་ལབ་ན་ཌེ་སིང་སེན་སི་ད་ངས་ལབ་ད་ཁྱོད་མ་ལབ་བྱས་ར། ཌེ་སིང་སེན་སི་མོ་སྙིང་རྗེ་ཁ་ལོར་དེ་སིམ་པལ་ཡོད་དང་པོ་ཞིག་བོར་ད་ཨེ་འདི། For me ཨ་ནི་ད་ངའི་རོགས་པ་འདྲ་ཚང་མ་མཐོང་གོ་རེད། ཚང་མས་ཁ་ལོ་དེ་ཁྲེལ་ལས་ཡོད་ཡ་སིམ་པལ་དུ་སྙིང་རྗེ། ང་ཚོ་ད་སྦིར་ལ་བསྡད་གོ་རེད། སྦིར་ལ་བསྡད་ནས་མོ་ཨོ་སི་ད་དེ་ད་སྔོན་མ་ནས་མང་པོ་སླེབས་ས་རེད། ད་ངའི་སྔོན་མ་ནས་མི་མང་ངའི་གྲོགས་པོ་གྲོགས་མོ་ཨ་ནི་དེ་ད་ཡོད་ཚོང་ཁང་ཚང་མ་ཚོ་ད་ང་ངོ་ཤེས་བསྡད་གོ་རེད། ཨ་ནི་ཁྲེལ་ལས་མཐོང་བསྡད་གོ་རེད། བུ་མོ་ཡོད་སིམ་པལ་འདུག་བུ་མོ་དཔེ་ཡག་པོ་འདུག་ཨེ་འདི་ལ་ངས་སྐད་ངན་དྲང་པོ་བཤད་གོ་ར། ཨ་ནི་སྦིར་མི་ཨ་ནི་དེ་མཐོང་མཁན་ཚང་མ་ཧ་གོ་གོ་རེད། མོ་ག་འདི་ཡོད་རེད་ཨ་སྙིང་རྗེ། ཨ་ནི་ཌེ་སིང་སེན་སི་ལབ་དེ་དེ་ད་རེད། མི་ཁ་ཤས་ད་ཀེམ་ར་ལ་ཡོད་དུས་སུ་མི་ཚང་མ་ཌེ་སི་ཨབ་བྱས་མེག་ཨབ་བྱས་སྐྲ་འདྲ་བཟོས་སྙིང་རྗེ་བཞིན་སླེབས་ཀྱི་རེད། བཊ་ངས་ག་རེ་བསམ་ད་ང་ཚོ་ཌེ་ལི་ཝི་ལོག་བཟོ་དུས་སྐབས་སུ་ང་ཚོ་མང་ཆེ་ནང་ལ་ཡོད་རེད། ཕྱི་ལོགས་འགྲོ་དུས་སྐབས་སུ་གྲང་མོ་འདུག་སྦིར་ལ་ཨིན་པས་འདྲ་པིན་ག་རེ་མི་འདུག་ང་ནི་ཕྱི་ལོགས་ཞེ་དྲག་ཞེ་དྲག་འདྲ་པིན་འགྲོ་ཡི་མེད། ཨ་ནི་ཌེ་སིང་སེན་སི་ད་ཌེ་སིང་སེན་སི་ཡོད་ཡོད་ད་ཡ་འདི་བེད་སྐོར་སྡུག་ཅག་འདི་ད་མེད་ར། བཊ་དུས་ཚོད་ལ་དཔག་པའི་བྱེད་ཀྱི་ཡོད། ད་ལྟ་ང་ནང་ལ་ཡོད་རེད། ཨ་ནི་ང་ནང་ལ་ཨིན་པས་གན་ཇི་འདྲ་གྱོན་ཨེ་འདྲ་བྱས་ནས་ང་བི་ཌི་ཡོ་ལས་དེ་ཨིམ་པོར་ཊེན་ཊི་མཐོང་གི་མི་འདུག་སོ་སོ་ག་འདྲ་ཡོད་དེ་འདྲ་བསྡད་ཡ་དེ་ང་ཨིམ་པོར་ཊེན་ཊི། ད་ལྟ་དཔེར་ན་ང་ལ་ད་ལྟ་ཨེ་འདྲ་རང་སིམ་པལ་བྱས་བསྡད་ཡོད། བཊ་རང་ཚོ་ལ་ཚ་ནས་ང་ཨིན་ཞུ་ཅིག་སྤོས་བྱས་ནས་ལེན་ན་བན་འགྲིག་གོ་རེད། But I am not like that. ང་ཀེམ་ར་རི་ཡ་ལི་ཊི་དེ་སྟོན་གྱི་ཡོད། ང་ཨེག་སི་ཊ་ར་ཨེ་འདྲ་བྱས་ནས་ཨེ་འདྲ་བྱེད་ཡ་ཨེ་འདྲ་ཞེ་དྲག་ཞེ་དྲག་དགའ་བོ་མེད། རི་ཡལ་ལའིཕ་ལ་བན་དགའ་བོ་མེད། ཨ་ནི་ང་ཀེམ་ར་ལ་བན་རང་ཚོ་ང་རང་ག་འདྲ་ཡོད་དེ་འདྲ་རང་སྟོན་གྱི་ཡོད། ཨེག་སི་ཊ་ར་ཨེ་འདྲ་ང་བྱེད་ཡ་དགའ་བོ་མེད། བཊ་དུས་ཚོད་སླེབས་ཀྱི་ར། དུས་ཚོད་སླེབས་དུས་སྐབས་སུ་ཨ་ནི་ངས་ཌེ་སིང་བྱེད་ཀྱི་རེད། རེད་མ་རེད། ཡ་དེ་དུས་ཡ་ཤོབ་པ་ཡ་དེ་དུས་སྐབས་སུ་མ་ལ་ཨ་མ་ཨིན་ཚ་ལ་མ་ལ་ལོ། ཨིན་ཚ་ལ་བུ་མོ་དེ་ནི་ཡོད་དྲག་པོ་འདུག་ལབ་རོ་ད། ཨ་མ་བྱེད་རྒྱུ་བེའུ་སྤོས་འདུག་མ་ལ་རོ། འདུག་སྔོན་མ་དཔེ་སིམ་པལ་འདུག་ད་ཡང་དེ་ཚོ་ཁ་ལོར་དེ་ཕ་འགྲམ་ད་ཡང་ཏིས་ཅིག་ས་ཆ་ལ་པ་བ་ཡ་དུག་ལེན་དུ་གུ་འདུག་སུ་མ་ཡང་ལ་ཡོད་ར། ཡང་ཤོབ་འདུག་ཡང་ཆི་གི་བུ་བུ་ཞུ་འདུག་ཡང་འགྱུར་ཚ་འདུག་འགྱུར་བ་འགྲོ་འདུག་ཨེ་ནས་མ་ལ་ར་ཅེ་ར་ཡང་ ཚང་མ་ལ་ཅིག་རི་ཛན་དགོས་འདུག་ར་ཅིག་ལ་ཡ་ལ། ད་ང་རང་གི་ད་ལྟ་སིམ་པལ་བསྡད་ཡོད་རེད། ཨ་ནི་སིམ་པལ་བསྡད་རྒྱུ་འདི་ལ་ཡང་འདི་མི་འདུག་ཕ་གི་མི་འདུག་ལབ་ཡོད་འདུག་ར། ཡང་ཨིན་པས་ན་ག་ལ་ར། ཨ་མ་ཨིན་ཚ་ལ་བུ་མོ་འདི་བྱེད་རྒྱུ་བེའུ་ལ་ཀེམ་ར་ལ་ཨེ་འདྲ་ཨིན་པས་ཤ་ལ་ཡི་རེད། བཊ་ད་ང་རང་ཨིན་པས་ཡོད་ཁྲོད་ན་ཨིན་པས་ཡིན། ཨིན་པས་ཡོད་མ་ཁྲོད་ན་ཨ་ནི་ང་ཨིན་པས་མེད། རང་སོ་སེམས་ཁྲལ་དགོས་མ་རེད་དེ་ལ་ལོ། འོ་དེ་ལ་ཡོད་ཨ་ནི། འོ་དེ་རང་དང་པོ་ཡིན་ཏེ། ཌེ་སིང་སེན་སི་མི་འདུག་ལབ་དུས་ཌེ་སིང་སེན་སི་ཡོད་རེད། ད་ཚང་མ་ཤེས་ཀྱི་ཡོད་རེད། བུ་ཡིན་ན་ཤེས་ཀྱི་ཡོད་རེད། བུ་མོ་ཡིན་ན་ཤེས་ཀྱི་ཡོད་རེད། ང་ལ་ཀོ་མེན་ཊི་འདི་བཏང་རྒྱུ་དེ་རང་ལ་ཌེ་སིང་སེན་སི་ཞེ་པོ་ཅིག་ཡོད་ཀྱི་རེད། ཨ་ནི་རང་གིས་ག་རེ་བག་ཆགས་བཞག་ཡིན། ག་རེ་ཌེ་སིང་སི་ཊའིལ་ག་ཅིག་ཨའི་ཀོན་ཡིན་པས་རང་མི་ཚང་མ་རང་ལ་ཕོ་ལོ་བྱེད་ཡོད་མ་ར། ཨ་ནི་I think you're okay. ང་ཚོ་འདི་མ་ར་ཡ་ཕེ་ཤ་ནེ་བལ་མ་ར། ང་ཚོ་འདི་མོ་ཌེལ་ནི་མིན། མུ་བི་ཨེག་ཊར་ཨེག་ཊྲེས་ནི་མིན། ད་ག་རེ་ཉི་མ་རྟག་པར་ང་ཌེ་སི་ཨབ་བྱས་ཀེམ་ར་ལེན་བཞིན་བསྡད་འདུག་ར། And I'm not comfortable. I'm a kind of person who wants to be comfortable in whatever she wears. སོ་སོ་ག་དུས་བདེ་པོ་འདུག་དེ་རང་གོན་དགོས་རེད་འདུག་ལོ། ང་ཚོའི་ད་ལྟ་དུག་ལོག་ནོར་མལ་རེད། ག་དུས་ནས་ལོ་ཝར་ཧུ་ཌི་འདི་རང་རེད། ཨ་ནི་ད་ཡང་ལོ་གསར་འགྲོ་བ་ན་ཨོ་ཁེ། ཨ་ནི་ག་རེ་ཡང་ཕྱུ་པ་རོ་གོན། ཨ་ནི་ག་རེ་ཡིན་ན་བྱས་ཡོད་ར། ཨོ་ཁེ། འོ་དེ་རེད། ཨིན་པས་ས་ཆ་ཅིག་ལ་སླེབས་ན་ཨིན་པས་ཀྱི་རེད། ཨ་ནི་ས་ཆ་ལ་དཔག་པའི་དུག་ལོག་གྱོན་གྱི་ར། ད་ང་ས་ཆ་ཉི་མ་ཚ་བོ་ལ་ཡོད་ན་ཡང་ངས་ཨིན་འདྲ་གྱོན་དུས་མ་ར། ཇ་མ་འདྲ་བོ་གྱོན། ཤོར་ཊི་འདྲ་བོ་གྱོན་བྱེད་ཀྱི་ར། ཨ་ནི་འདི་རང་ཚོ་མཐོང་གི་རེད། རའིཊ། ད་ལྟ་ང་ས་ཆ་ལུང་པ་གྲང་མོ་ལ་ཡོད། ནང་ལ་པིན་ཇེ་ཀེ་ཊི་གྱོན་བསྡད་ཀྱི་ཡོད། སྐུ་མཁྱེན། ཨ་ནི་ཀེམ་ར་ལ་དུས་སྐབས་སུ་ང་ཨིན་པས་ལས་འགྲོ་བའི་ང་ཨིན་ཊ་རེ་སི་མི་འདུག་ཨ་ནི་འོ་དེ་རང་རེད། ད་ཨིན་ཤེས་ན་ད་ང་ཉང་ར། ཨ་ནི་ཇེ་ལ་སི་བསྡད་ཅག་ད་ལྟ་ཨིན་མ་ཤེས་ནས་རང་ཚོ་ཏིས་དགའ་བོར་ད་ལས་ཅག་མེད་ད་ཁོ་ཤུ་ལས་ཅག་ང་ཚོ་ཨེག་ཅིག་སིམ་པལ་དེ་ར། ཨོ་ཁེ། ཨ་ནི་གཞན་པ། ཨ་ནི་གཞན་པ་ཅིག་ག་རེ་ལབ་ཟེར་ལབ་ན། ཨོ་ཨ་ནི་པྲོ་མོ་ཤན་ང་ཚོ་དེ་བི་ཌིའོ་འདྲ་བོ་བླུག་གོ་ར། ཨོ་རའིཊ་རའིཊ་རའིཊ། ཨ་ནི་ང་ཚོ་ཟ་ཁང་ཌི་ཕ་རེན་ཊི་ཌི་ཕ་རེན་ཊི་ལ་འགྲོ། ཨ་ནི་བི་ཌིའོ་འདྲ་བོ་བཟོ་དུས་སྐབས་སུ་ཨ་ནི་མི་དེ་ཚོ་གིས་དེ་འདྲས་ལབ་ཤག་དེ་ཚོ་གཉིས་ག་རེ་ཀ་པལ་དེ་ཚོ་གཉིས་ག་རེ་ལབ་འདུག་ར། དེ་ཚོ་གཉིས་ད་ཕི་རི་རང་ཟ་བསྡད་ཡོད་འདུག་ལབ་ཤག་ཕི་རི་ཕི་རི་ལབ་ཅག always free. ང་ཚོ་ཕི་རི་འགྲོ་ཨ་ནི་ཟ་ཁང་ཅིག་འགྲོ་མི་དྲང་པོ་ཤེས་ར། ག་བ་ལ་འགྲོ་ན་པེ་ནི་དེ་ཚོ་ངས་ཨ་མ་ག་རེ་དེ་ཚོ་ངས་ཕི་རི་ལ་རང་ཟ་ཁང་འགྲོ་གི་འདུག་རོ་ལ། སི་མོ་བཟོ་ག་འགྲོ་ན་པེ་ནི་ཕི་རི་ལ་བཟོས་ཤག་ལབ་ཡི་འདུག་ཨ་ནི་ཕྱུ་པ་འགྲོ་བཏོན་ན་པེ་ནི་ཕི་རི་ལ་བྱེད་ཤག་ལབ་ཡི་འདུག་ཁ་ལག་ཟ་བཏོན་ན་པེ་ནི་རེ་སི་ཊོ་རན་བཏོན་ན་པེ་ནི་ཕི་རི་ལ་བྱེད་འདུག་ལབ་ཡི་འདུག་ཨ་ནི་ཨེ་ལ་ཅོ། ཨ་ནི་ཕྱུ་པ་ཕི་རི་ལ་སྟེར་ཤག་ཨ་ནི་དེ་ནེལ་ཀ་ཊར་ཚང་མ་ཕི་རི་རེད་ཤག་ཨ་ནི་ཟ་ཁང་ཁ་ལག་ཨོ་ཨ་ནི་དེ་ཁོ་ད་ཨ་ནི། ཟ་ཁང་ལ་འགྲོ་ན་ཟ་ཁང་རྫིག་པོ་འགྲོ། ཨ་ནི་ཁ་རྐང་བཙུགས་ནས་ཟ་ཁང་རྫིག་པོ་འགྲོ། ཨ་ནི་ཁ་ལག་ཕི་རི་ཟ་གི་འདུག་ཁ་ལག་ཡོད་ཡིན་མང་པོ། ཁ་ལག་ཡོད་མང་པོ་ང་འདུག་ལ། ཨོ་ཀོན་ཊེན་མ་རག་ནི་ང་ཚོ་གཉིས་ལ་ཀོན་ཊེན་མ་རག་ནི་ཨ་ནི་མི་ག་ཅིག་ཟ་ཁང་ལ་འཛུལ་འགྲོ་གི་ཡོད་རེད་ལ་ཤ་ར། ཨ་ནི་ཕི་རི་ལ་ཟ་ནི་ལོག་འོ་རེད་ལ་ཤ། ཨ་མ་ད་དེང་སང་ལའིཕ་ལ་ག་རེ་ཕི་རི་རེད་ལ། ད་རང་ཚོ་ལ་ག་རེ་ཕི་རི་རག་གི་འདུག every day རག་ཡ་མི་འདུག Nothing is free, okay? So རང་ཚོ་ཨེ་འདྲ་མ་བསམ་གི་ང་ཚོ་གཉིས་ཛ་པར་ད་སི་མི་ག་ཅིག་ཟ་ཁང་ལ་འཛུལ་ནི་ག་ས་ཐབ་ཚང་བུ་ལ་འཛུལ་བི་ཌིའོ་བུ་ར་བྱས་ཁ་ལག་ཕི་རི་ཟ་ནི་ལོག་འོ་རེད། འདི་ག་དུས་པེ་ནི་མ་བསམ་རོགས་གྱིས། དེ་འདྲ་ཅི་མ་རེད། ཨ་ནི། ཨ་ནི་གཞན་པ་འོ་དེ་ད་ང་ཚོ་ཨེ་འདྲ་མ་རེད་དེ་ང་ཚོ་ཨིན་ཝའིཊ་བྱེད་རྒྱུ་རེད། ང་ཚོ་ལ་ཚུར་ཨིན་ཝའིཊ་བྱེད་རེད། ང་ཚོ་ས་ལ་ང་ཚོ་ཚུར་ས་ལ་ཕོན་དང་ང་ཚོ་ཕར་ཅིག་ད་འབྲེལ་བ་རོགས་བྱེད། ཨ་ནི་ཚུར་ཨིན་ཝའིཊ་རོགས་བྱེད། འོ་དེ་ང་ཚོ་ཕར་འབྲེལ་བ་བྱེད་ཀྱི་མ་རེད། ཚུར་ཀོན་ཊེག་བྱེད་རྒྱུ་རེད། ཨ་ནི་ང་ཚོ་ཨོ་ཁེ་ཡ་ཡ་ཨ་ནི་ཡིན་ད་ཡིན། ཨ་འདི་ཨ་ནི་ང་ཚོ་ཕར་འགྲོ་རེད། ཨ་ནི་ད་ཚང་མ་ཚུར་བོར་ད་འདི་ནང་ལོགས་ལ་ཡ། ད་འདི་ལ་སྐད་ཆ་རྡོག་རྡོག་བཤད་བཤད་ན། ད་ང་ཚོ་གི་ཨ་འདི་ཟེར་ད་ང་ཚོ་ཟ་ཁང་རང་ཚོ་ལ་ཟ་ཁང་བཏོན་ན་རེད། མགྲོན་ཁང་བཏོན་ན་རེད། ག་རེ་ནས་བས་ང་ཚོ་ཚང་མ་ང་ཚོ་པོ་མོ་བི་ཌིའོ་རེད། པོ་མོ་ཤན་བི་ཌིའོ་རེད། ཨ་ནི་ཁོ་རང་ཚོ་གི་ད་འདིར་ད་བཟོ་དེ་ལ་བར་ཡ་ནི་ང་ཚོ་གི་ད་འདི་ལ་ཅར་ཇི་ཕབ། ཨ་ནི་ཅར་ཇི་འདི་ཧང་སང་མང་པོ་ད་བྱེད་དགོས་མ་རེད། ཉུང་ཉུང་ཉུང་ཡོད་རེད། འདི་ཁ་ལག་ད་ཚང་མ་ཚུར་བོར། ཨ་ནི་ཁ་ལག་འདི་ཚོ་ཡང་ཁོ་རང་ཚོ་གི་ད་འདི་སྟོན་རེས་བྱེད་ཡོད། ད་འདི་ཚོ་ཁ་ལག་མཐོང་དགོས་ར། ད་མི་ཕྱི་ལོགས་མ་འགྲོ་མཁན་མེད་དགོས་ཤེ་ན་ང་ཚོ་ཕར་སླེབས་ཨ་ནི་མཐོང་། འོ་ཁ་ལག་འདི་འདུག་ད་ཨའི་ཊམ་འདི་འདུག་ད་ལབ་ཡ་འདྲ་བོ་དང་ཨ་ནི་འོ་འདི་འདྲ་བོ་རེད། So basically ང་ཚོ་ག་བྱེད་དགོས་རེད་ལབ་ན་ང་ཚོ་ལ་ཚུར་ཨིན་ཝའིཊ་བྱེད་དགོས་རེད་ར། རེད། ཨིན་ཝའིཊ་བྱས་ནས་ནི་པྲོ་མོཊ་བྱེད་ད་ལབ་དགོས་རེད། པྲོ་མོཊ་བྱེད་ལབ་ན་ཨ་ནི་ང་ཚོ་གི་བི་ཌིའོ་བཟོ་རང་ཚོ་ལ་སྟོན་ཡ་ཁྱབ་བསྒྲགས་བྱེད་རེད། འོ་འདི་རང་བྱེད་དགོས་རེད། ཨ་ནི་འདི་བྱེད་ཡ་ལ་ང་ཚོ་ལ་འདི་to be honest ང་ཚོ་ད་སྔོན་ལ་མ་ལབ་དགོས་བསམ་སོང་ཡ། རེད་རེད། འདི་འདྲ་ཨིམ་པོར་ཊེན་མཐོང་མ་སོང་། But ཀོ་མེན་མང་པོ་ཅིག་ལ་every time ང་ཚོ་བི་ཌིའོ་ཁ་ཚིག་པར་ང་ཚོ་གི་པྲོ་མོ་ཤན་མང་པོ་བྱེད་རེད། བི་ཌིའོ་ཁ་ཤས་ཅིག་བཟོ་དུས་སྐབས་སུ་ག་རེ་ལབ་ད་ཨ་མ་འདི་ཚོ་ཡིན་ད་ག་བ་ཡིན་ན་ཕི་རི་ལ་ཟ་དེ་གི་ངོ་ཚ་ཤེས་ཨེ་འདྲ་ལབ་འདུག་ཨ་ནི་སྐད་ཆ་འདི་ཀི་ལི་ཡར་བཟོ་ཡ་ཆེད་དུ་ཨ་ནི་ང་ཚོ་ལབ་ཀྱི་ཡོད། གཞན་པ་ང་ཚོ་ལབ་དགོས་ཡ་རི་ཛན་མཐོང་མི་འདུག་ཀོ་མེན་རྟག་པར་ལབ་ཀྱི་འདུག་ཨ་ཡ། ཨོ་ཡ་མ་འོངས་པ་ལ་ཡིན་ར། ཡ་མ་འོངས་པ་ང་ཚོ་ཡ་ཨོ་ཁེ་མི་ཅིག་སྐད་ནས་གལ་སྲིད་ཡ་ཨིན་ཝའིཊ་བྱེད་པ་ན་ཡ་ལ་ཡ་རང་ཚོ་ཡ་ཁ་ཤས་བསམ་གྱི་ཡོད་ཀྱི་རེད། ཁ་ཤས་བསམ་གྱི་ཡོད་ཀྱི་རེད། ཁ་ཤས་ཀོ་མེན་མ་བལྟས་པ་ནས། ད་དེ་དེ་སིག་སོལ་བྱེད་ཤེས་ན་བསམ་གི་ཨིན་ཝའི་ཊིང་ཅིག་ང་ཚོ་ཕར་འགྲོ་རེད། ཨ་ནི་ག་རེ་ནས་དེ་ཚང་མ་ང་ཚོ་གི་ད་ལས་ཀ་རུ་ཚར་དུས་རེད་ཡ། འོ་དེ་འདྲ་བོ་རེད། ཨ་ནི་རང་ཚོ་ཕི་རི་ཕི་རི་འོ་དེ་མ་ལབ་རོགས་བྱེད་ར། ཟ་ག་འགྲོ་གོ་མ་རེད། ཨ་ནི་ཁོང་ཚོ་ཡིས་ང་ཚོ་ལ་ཕི་རི་བིན་ཁ་ལག་སྤྲད་གོ་མ་རེད་ལོ། So please understand. འོ་དེ་རེད། ཨ་ནི་སུ་ཡིན་ནའི་རང་སུ་སུ་ད་ལྟ་ལྟད་མོ་དང་སུ་ཡིན་ནའི་ད་ཚོང་ཁང་ཡིན་ནའི་རེད། ག་རེ་ཡིན་ནའི་མགྲོན་ཁང་ཡིན་ནའི་རེད། ཚོང་ཁང་ཟ་ཁང་རུམ་རེན་ཊིང་ཨ་ནི་མང་པོ་འདུག་ཨ་ཡ། རང་ཚོ་གི་ད་ཨིན་ཝའིཊ་བྱས་ན་འགྲིག་གོ་རང་ཚོ་ཡ་མ་ལས་ར་བ་བྱེད་ཀྱི་མ་རེད། ཨ་ནི་དེ་དེ་ད་སོ་སོ་ཡ་དེ་ཌིལ་ར་ཡ་སོ་སོ་ཕ་གི་སྐད་བཤད་བྱས་རེད། རེད། པྲོ་མོ་ཤན་ལབ་ན་ནི་ཡུ་ཊུབ་བཟོ་མཁན་མང་ཆེ་གིས་ཧ་གོ་གི་ཡོད་རེད། པྲོ་མོཊ་བྱེད་ག་འགྲོ་མཁན་དེ་ཚོ་ད་རུ་ཡུ་ཊུབ་མ་བཟོ་མཁན་དེ་ཚོ་ཡིས་ཧ་གོ་གོ་མ་ར། ཨ་ནི་ཁོང་ཚོ་ག་རེ་མ་འཇུ་བསམ་གྱི་ད་འདི་ཕྱིན་ང་ཚོ་ཀི་ལི་ཡར་བཟོས་རེད། ང་ཚོ་པྲོ་མོ་ཤན་བྱེད་ག་འགྲོ་གོ་རེད། ཕི་རི་ལ་ཟ་ག་འགྲོ་གོ་མ་རེད་ད་ལོ། རེད་རེད། ཨོ་ཁེ། ཨ་ནི་གཞན་པ་ད་དེ་སྤྱིར་བཏང་ང་ཚོ་མ་ནས་ལ་ཡ་ཆ་ཤས་མེད། ད་ཡིན་ན་ཀ་མེན་ཊི་ལས་མང་དྲགས་འདུག་ཀ་མེན་ཊི་མང་པོ་སྤེལ་ལས་ར་ནི། མང་དྲགས་ལས་ས་གོ་ནས་མ་ལ་ར་ཐུག་ཐུག་འདུག་ར། འོ་དེ་ར་རེད། ཨ་ནི་གཞན་པ། ཀོ་ཤན་གཅིག་ག་རེ་འདུག་ལབ་ན་ཨིན་ཌི་ལ་ཤ་ཁ་སང་མ་ང་ཚོ་ཁོ་ག་ཅི་ང་ཚོ་སྤུ་གུ་མཉམ་དུ་བི་ཌིའོ་བཟོ་རེད། བི་ཌིའོ་བཟོ་དུས་སྐབས་སུ་དེ་འདྲ་ལ་ཤ་མི་དེ་ཚོ་གིས་ཨ་མ་ཆོས་བཟང་གང་རེད་སྤུ་གུ་ལ་ཏིས་ཨེ་ཊེན་ཤན་མང་ང་སྤྲད་དགོས་འདུག་དོ་ཨ་ཡ་སྤུ་གུ་ལ་ཨེ་ཊེན་ཤན་སྤྲད་ཀྱི་མི་འདུག་ཨ་ནི་སྤུ་གུ་ལ་སྒྲིག་འཛུགས་བྱས་མི་འདུག་དེ་འདྲ་ལ་ཤ་འདི་སྐད་ཆ་འདི་ཀི་ལི་ཡར་བཟོ་ཡ་ཡིན། འདི་གང་རེད་ལབ་ན་ང་ཚོ་བི་ཌིའོ་བཟོ་དུས་དུས་སྐབས་སུ་ཨེ་ཊེན་ཤན་སྤྲད་དགོས་རེད་ད། ཁོ་ཡོད་ཁོ་ཁོ་རང་སའིཌ་ནས་ད་ངེད་ཀྱིས་མཐོང་གོ་ར་ནང་མཉམ་དུ་བསྡད་གོ་ར། ཁ་ལག་བཟོ་ཡ་ཞོགས་ཀས་ཉིན་གུང་དགོང་དག་པུ་ར་ཁོ་ཡི་ཁ་ལག་ཕི་རེ་ཤི་ཕི་རེ་ཤི་བཟོས་ནས་སྤྲད་ཀྱི་རེད། འདི་པུ་ར་ཁོ་རང་བྱེད་དགོས་རེད། ཨེ་ཊེན་ཤན་པུ་ར་སྤྲད་དགོས་རེད། བཊ་ཨ་ཕ་དང་ཨ་མ་ཡིན་དུས་སྐབས་སུ་རང་ཚོ་པིན་ཧ་གོ་ཡོད་ཀྱི་རེད། པེ་རེན་ཊི་ཡོད་ན་ཁ་ཤས་ཏིས་ཅིག་བཀའ་བཀྱོན་ཚ་ཡོད་རེད། ནི་ཁ་ཤས་བཀའ་བཀྱོན་ཚ་ཡོད། ཁོ་འདི་འདྲ་བོ་རེད། ཁོ་ཏིས་ཅིག་ཁུ་སིམ་མེ་འདྲ་བོ་ཅིག་ཨ་ཕ་ཏིས་ཅིག་མང་པོ་མ་ལབ་ངས་ཀམ་པི་ལེན་མ་བྱེད་ངས། ཨེ་འདྲ་ཊའིཔ་རེད། མི་རང་ཨེ་འདྲ་རེད། ནི་བཀའ་བཀྱོན་བཏང་ཡ་ད་དེ་འདྲ་དགའ་བོ་ཡོད་མ་རེད། ཁོ་རང་འདི་དེ་འདྲ་རང་རེད། ནི་སྤུ་གུ་པིན་ཆུང་ཆུང་རེད། གཅིག་ལོ་6་རེད། གཅིག་ལོ་ག་ཚོད་རེད་ད། ལོ་12། 12། གཅིག་12་རེད། གཅིག་ལོ་6་རེད། ཨ་ནི་ཁོ་ཚོ་འགྲམ་ནས་ཞེ་དྲག་ཞེ་དྲག་ད་expectation བྱས་མ་རེད། ད་ལྟ་མིན་ཆུང་ཆུང་རེད། ཨ་ནི་ཆེན་པོ་རུ་མཐོང་རྒྱུ་ཡོད་རེད་ཀེམ་ར་ལ། but དཔེ་མ་སྲིད་ཆུང་ཆུང་རེད། ཁོང་ཚོ་ལོ་དཔེ་ཆུང་ཆུང་རེད། ཨ་ནི་རང་ཚོ་བསམ་པ་ལ་རང་ཚོ་ལོ་10་12་ཡིན་དུས་ག་འདྲས་ཡོད། ཨ་ནི་ང་ཚོ་པུ་ར་གཅིག་པ་རེད། ཨ་ནི་སྒྲིག་འཛུགས་མེད་རྒྱུ་ཡོད་རེད་མ་རེད། སྒྲིག་འཛུགས་ཡག་ཐག་ཆོད་རེད། ཚང་མ་དཔེ་མ་སྲིད་སྤུ་གུ་ཡག་པོ་ཡོད་རེད། respect ཡོད་རེད་སོ་སོ་ཨ་ཕ་ལ། བི་ཌི་ཡོ་ལ་ཏིས་ཏིས་ད་ཨིན་འདྲ་ཆགས་ཀྱི་རེད། ག་རེ་ཨིན་འདྲ་སྡུག་ཅག་ཨིན་འདྲ་མ་རེད། ཨ་ནི་སྒྲོན་ལགས་ཀྱིས་ང་ལ་ཨིན་འདྲ་ཨིན་འདྲ་ཨིན་འདྲ་བྱེད་དུས་སྐབས་སུ་ད་ག་སེ་ངས་རྩ་དགོས་རེད། ང་ཚོ་རྟག་པར་རྩེད་མོ་རྩེ་གི་ཡོད། That shows ང་ཚོ་ད་འདི་མཐོང་དུས་སྐབས་སུ་ཁྱེད་རང་ཚོ་འདི་instead of judging འདི་ལྟ་བར་གྱི་ང་ཚོ་ག་འདྲའི་comfortable འདུག་གཅིག་གཅིག་ལ་དོ། ཁོང་ཚོ་ཁོ་ག་ཅིག་སྤུ་གུ་གཉིས་འདི་ང་མཉམ་དུ་ག་ཚོད་comfortable འདུག་ལབ་ནས་འོ་འདི་ལྟ་བ་རེད། ང་ཚོ་དཔེ་མ་སྲིད་འཆམ་པོ་ཡོད། ཨ་ནི་སྤུ་གུ་སྒྲིག་འཛུགས་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་འདི་འདྲ་རང་ཚོ་མཐོང་རྒྱུ་རོ་ཅེས་མ་རེད། ཨ་ནི་ཨེ་འདྲ་འགྲོ་ལ་དོ་ཡ་དེ་ང་ཡི་ཁྱེད་ཚོ་ཤ་ཁ་སིན་བཟོ་དགོས་བསམ་སོང་། ད་ང་ཚོ་འདི་བི་ཌི་ཡོ་དེབ་ལ་མཉམ་དུ་བཟོ་དགོས་བསམ་སོང་ར། ཨ་ནི་ང་ཚོ་ཨེ་འདྲ་འགྲོ་རེད་ད། ང་ཚོ་བི་ཌི་ཡོ་ཏིས་མ་བཟོས་ཁ་ཏིས་ཉི་མ་ཁ་ཤས་གེབ་ཆེར་ད་almost ད་ཉི་མ་བཞི་ལྔ་འགྲོ་ན་ཨེ་འདྲ་འགྲོ་ཆ་ཁ་རི་ཟན་ཁར་ལ་ན་ང་ཚོ་ཏིས་རྩམ་པ་ལ་ཏིས་དོ་སྣང་སྟེར་དུས་རེད། རྩམ་པ་ཡ་ཏིས་ད་ང་ཚོ་ཏིས་ལྷོ་ཕྱོགས་ལ་འགྲོ་དུས་ཙམ་པ་ཨ་ནི་མ་འགྲོ་ཉིན་ལ་ང་རང་ཡ་ཏིས་ལས་ཀ་དེ་མགྱོགས་པོ་མགྱོགས་པོ་བཟོ་བཏང་ར་བསམ་ད་ང་ཚོ་གཉིས་ཆ་ཕར་ལ་ཏིས་ཕོ་ཀ་སི་མང་པོ་སྟེར་དུས་རེད། འོ་ཅེ་ང་ཚོ་བི་ཌི་ཡོ་བཟོས་ར་ཡ་མ་རེད། ཨ་ནི་སྤུ་གུ་ལ་attention སྟེར་མི་འདུག་མ་ལབ་རོགས་བྱེད། སྤུ་གུ་ལ་attention དེ་ང་ཚོ་གཉིས་ཧ་གོ་རེད། ང་ཚོ་གཉིས་ད་ནང་གཅིག་ཡོད་རེད། ད་ནང་ཐོག་ཚད་གཉིས་པ་གསུམ་པ་ནི་ཨོ་ཁེ། ཉི་མ་གཅིག་ལ་ཐེངས་མ་གཅིག་མ་ཧ་གོ། རུམ་ནས་ཚུར་དེ་ལས་ལོག་ར་ང་ཚོ་གཉིས་རུམ་གཅིག་མ་བྱས་ཡོད་མ་རེད། ང་ཚོ་པུ་ར་དེ་ལ་ཟླ་བ་གཅིག་པུ་ར་དེ་རེད། ཨ་ནི་ང་ཚོ་བཞི་མཉམ་དུ་བསྡད་དགོས་རེད། ཁ་ལག་ཟ་ནས་པས། 24/7 མཉམ་དུ་བསྡད་དགོས་རེད་ད། ཁ་ལག་ཟ་ནས་པས་ཊེ་བལ་གཅིག་ལ་ཁ་ལག་ཟ་དགོས་རེད། ཉིན་གུང་ཞོགས་ཀས་དགོང་དག་every time ཨ་ནི། ཉལ་ནས་པས་ང་ཚོ་དེ་ཉལ་ས་གཅིག་ལ་ཉལ་དགོས་རེད། ཨ་ནི་ཕར་ལ་ཉལ་དགོས་རེད། མཚམས་མཚམས་འགྲོ་ལ་མཉམ་ཉལ། མཚམས་མཚམས་ནོར་ཡ་ཉལ་ཨེ་འདི་རེད། ཨ་ནི་རང་ཚོ་འདི་ཚོ་ཁ་ཤས་ཧ་གོ་མ་རེད། ད་རང་ཚོ་ཚང་མ་ལངས་མི་ད་ཡ་ལྟད་མོ་ད་ངས་ཁ་ཤས་ཅིག་ཨེ་འདི་བསམ་བློ་འཁོར་ངེས་ལ་འོ་དེ་ངས་ལ་ང་ཚོ་འོ་དེ་ལ་རི་པ་ལའི་ཐིག་ཡོད་ར། གཞན་པ་ཨ་ནི་ཚང་མ་ད་ནེ་བར་ནེ་བར། སྐད་ཆ་གཅིག་ག་ལ་ན་ཞོགས་ཀས་ལངས་པ་ད་ང་ཚོ་གཉིས་བྷི་རེག་ཕ་སི་བཟོ་གི་ཡོད། སྤུ་གུ་གཉིས་མ་ལངས་ངེས་ལ་ང་ཚོ་གཉིས་ཡར་ལངས་བྷི་རེག་ཕ་སི་བཟོས། ཨ་ནི་ཡར་ལངས་ང་ཚོ་པུ་ར་ཊེ་བལ་ལ་མཉམ་དུ་བསྡད་ནས་ཁ་ལག་ཟ་གི་རེད། ཉིན་གུང་ལ་ཡང་ཁོ་ཡི་བག་ལེབ་མ་ཟ་བྱས་ཞོགས་ཀས་བག་ལེབ་བཟོས་ན་ཡང་ཉིན་གུང་ལ་ཁོ་ཁ་ལག་གཞན་པ་བཟོ་གི་རེད། ཨ་ནི་ཌི་ནར་ལ་ཨེ་འདྲ་བྱེད་ཀྱི་རེད། ཁོ་དཔེ་མ་སྲིད་ཨེ་ཊེན་ཤན་སྤྲད་ཀྱི་རེད། དཔེ་མ་སྲིད་ཨ་ཕ་ཡག་པོ་ཅིག་རེད། ཀུག་ཡོད་གོ་ཡོད་ང་ཡ། ཁོ་ཀུག་དཔེ་ཡག་པོ་ཞིག་རེད། ང་དཔེ་ཞིག་ཡོད་བསམ་བསམ། བཊ་ག་རེ་ཡོད་ལབ་ན་ཁོ་བཀའ་བཀྱོན་ཚ་བོ་ཡོད་མ་རེད། ད་ཁ་ཤས་ཨེ་འདྲ་ཡོད་ར། ཕ་མ་ལ་ཨེ་འདྲ་ད། ཨ་ཕ་ཁ་ཤས་བཀའ་བཀྱོན་བཏང་གི་མ་རེད། དེ་འདྲ་རང་རེད། གཅིག་བཀའ་བཀྱོན་ཚ་བོ་ཡོད་རེད། གཅིག་བཀའ་བཀྱོན་ཚ་བོ་མེད་ར། ཁོ་འདི་བཀའ་བཀྱོན་མེད་རྒྱུ་དེ་རེད། གོམས་གཤིས་ང་ལ་གོམས་གཤིས་ཅིག་མེད་འདྲ་བོ་ཞིག་ཡ། ང་ཅི་ད་ལྟ་བུ་དེ་ང་རང་སྤུ་གུ་ནས་རེད། མི་གཞན་པ་སྤུ་གུ་ལ་ཡིན་རེད། ཨེ་འདྲ་ང་བསམ་བློ་གཅིག་འཁོར་འདུག་དགའ་སྐྱོ་བཏང་ཡ་འདྲ་བོ་དང་སྡུག་ཅག་བྱེད་ཡ་འདྲ་བོ་དང་ཁ་ཤས་ཞེད་སྣང་ལངས་ཡོད་དོ། ཡ་ཞེད་སྣང་ལངས་ཡ་འདྲ་བོ་དང་སུན་པོ་དེ་ནས་ད་ཡང་ང་འདི་བྱེད་ཐུབ་མི་འདུག་ཡ། ཨེག་ཊིང་དེ་འགྲིག་རུང་འདུག་ཞེད་སྣང་ལངས་ཡ་འདྲ་བོ་དེ་ཡ། ཁོ་ཨེ་འདྲ་བྱས་ཡོད་མ་རེད། ཁོ་ཨེ་འདྲ་བྱས་ཡོད་མ་རེད། དཔེ་མི་སྲིད་སྤུ་གུ་བག་བ་འདྲ། ཨ་ནི་ང་ཡི་མཚམས་མཚམས་ལབ་ཀྱི་ཡོད། ཨོ་ཊེ་བལ་ལ་རྐང་པ་མ་བཞག་ཨེ་འདྲ་ལབ་ཡ་འདུག་ད་ཨེ་འདྲ་ད་ང་ཚོ་འཆམ་པོ་ཡོད་ཙང་འདི་ག་ས་ལབ་ཆོག་གི་ཡོད་ར། རེད་ཡིན་པ་རེད་ཡ། འོ་འདི་ག་ས་ལབ་ཆོག་གི་ཡོད་ཀྱི་རེད། འདི་that shows ང་ཚོ་ག་ཚོད་close ཡོད་རེད་ལབ་ནས་ཡ། ཨ་ནི་རང་ཚོ་ཨེ་འདྲ་judge མ་བྱེད་རོགས་བྱེད། སྤུ་གུ་ཨེ་འདྲ་འདུག་ངས་ཨེ་འདྲ་བྱེད་ཀྱི་འདུག་ཁོ་ཨེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱས་མ་རེད། ང་ཚོ་གི་ཐོག་གང་ཐུབ་ཡག་ག་ལབ་དགོས་རེད། འཕྲིན་ལས་མོ་རང་ཡིན་ནས་ཡག་ག་ལབ་ཀྱི་རེད། ཨ་ནི་ཡི་གེ་ལབ་ཡ་འདྲ་བོ་དང་ཨ་ནི་འདི་ཚོ་ད་always ཡག་ག་ལབ་ཀྱི་རེད་མ་བྱས་སྡུག་ག་ཅིག་ལབ་ཀྱི་མ་རེད། སྡུག་ག་ད་ལབ་ཀྱི་མ་རེད། ཅང་སེ་མ་རེད། དེ་རང་རེད་ནི། ཨ་ནི། ད་surprise ཆེན་པོ་ཅིག་སླེབས་རེད། Surprise, oh my god, big, big, biggest surprise ར། Oh, biggest, most biggest. Oh, most biggest ར་ད། རེད་རེད། ཨ་ནི་ལོ་གསར་སླེབས་རེད་རེད། ང་ཚོ་དཔེ་མ་སྲིད་excited ཡོད། ཨ་ནི་ད་འདི་རྗེས་ལ་vlog མང་པོ་ཞིག་སླེབས་ཀྱི་རེད། ཨ་ནི་རང་ཚོ་ལྟ་རོགས་བྱེད། དཔེ་interesting ཡོད་ཀྱི་རེད་རང་ཚོ་ལ། ད་འདི་journey པུ་ར་སླེབས་རེད་ད། vlog གི་འདི་journey སླེབས་རེད། ཨ་ནི་let's see. Let's see how it goes. ཨ་ནི་རང་ཚོ་ལ་ངས་ལབ་ཡོད་ན་ཧ་གོ་མ་སོང་། but ང་ཚོ་ད་this year བེ་ལ་ཀུ་པི་འགྲོ་གི་རེད། བེ་ལ་ཀུ་པི། བེ་ལ་ཀུ་པི་coming soon. བེ་ལ་ཀུ་པི་ཀེམ་ད་ཀེམ་གསུམ་པ་རེད་ར་ང་། རེད། ཨ་ནི་བེ་ལ་ཀུ་པི་འགྲོ་ཡ་རེད། South ལ་འགྲོ་ཡ་རེད། North ནས་South ལ་འགྲོ་ཡ་རེད། ཨ་ནི་ཁོ་first time འགྲོ་གི་ཡོད་རེད། དཔེ་exciting འདུག་ང་ཅིག་ནང་མི་སླེབས་རེད། ཨ་ནི་ང་རང་ཡང་exciting འདུག་ར། སོ་སོ་ཅིག་སྐྱེ་ས་ལུང་པ་ལ་འགྲོ་ན་ག་དུས་སྐྱིད་པོ་ཡོད་ར། ད་སྐྱེ་ས་ས་ཆ་ལ་འགྲོ་ན། རེད་རེད། ཨ་ནི་I'm super excited. ཁྱོད་ག་འདྲའི་feeling སླེབས་འདུག་ཁྱོད་super excited རེད། ང་super, super, super excited རེད། ག་ལ་ན་ང་འདི་ནས་མ་ལྡི་ལི་ནས་མ་ཅིག་འགྲོ་མྱོང་མེད་རང་ཅན། ལྡི་ལི་ནས་མ་ཡ། South side ང་འགྲོ་མྱོང་མེད། ད་South ལ་རྐང་པ་བྱ་བ་ཞིག་ནམ་ཅི་བྱས་ཅོ་མུ་བི་འགྲོ་བྱས་ཅོ་ཏུར་ལས་ཅོ། ཨ་འདི་འགྲོ་རེད། First time རེད། ཨ་ནི་ང་North གི་སྤུ་གུ་ཡོད་དུས་ཙམ་པ་North ལ་རང་བསྡད་བསྡད་ཡོད་ར། ད་North གི་མི་འདི་ད་South ལ་སླེབས་ཡོད་རེད། South ད་ཐེངས་མ་དང་པོ་ཅིག་first time. ཨ་ནི་འདི་རང་རེད། ཨ་ནི་ལྟ་བ་ར་ཨ་ནི་South ག་འདི་འདུག་གཞུག་མ་ཨ་ནི་South གི་ཅིག་vlog མང་པོ་སླེབས་རེད། South ཨ་ནི་South ལ་ལོ་གསར་དཔེ་མ་སྲིད་འཁྲུག་པོ་ཡོད་རེད། མི་ཨིན་དེ་མང་པོ་ཡོད་རེད། ཨ་ནི་དགོན་པ་ཆེན་པོ་ཆེན་པོ་ཡོད་རེད། ཨ་མ་མ་མ། ཨ་ནི་ད་busy busy ཕ་གི་ལ་ད་busy རེད། ད་ཀོན་སར་འདྲ་བོ་ལབ་དགོས་རེད། ད་གཞས་བཏང་མཁན་འདྲ་བོ་ད་ལབ་དགོས། ད་འདི་མང་པོ་ཞིག་ཡོད་ལ། ས་ནི་ཕུཊ་བོལ་རྩེ་ཅིག་མང་པོ་ཞིག་ཡོད་ལ། ཀབ་འདྲ་ཡ་ཕུཊ་བོལ་ཀབ་འདྲ་བོ་ད་ལྟ་བ་ད་ལྟ་ག་འགྲོ་བ་ད། ཨ་ནི་སྤྱིར་བཏང་ང་མང་པོ་འགྲོ་ཡ་ང་དགའ་བོ་མེད། དྲང་པོ་བྱས་ང་ཅིག་ནང་འཛུལ་ཡ་དགའ་བོ་ཡོད། ནང་འཛུལ་ག་རེ་ན་ཡ་སོ་སོ་ཁ་ལག་རོ་བཟོས་ཏིས་མོ་བལ་དུ་ལྟ། ཞེ་དྲག་ཞེ་དྲག་ང་མང་པོ་འགྲོ་ཡ་དགའ་བོ་མེད་ར། ཨ་ནི་ད་ཕར་སླེབས་ཚར་ལ་ཡ་དུས་ཚོད་ཨ་ནི་རག་མ་ར། ཕར་སླེབས་ཨ་ནི་ཏིས་ལྟ་ག་འགྲོ་ཡ་སྒོར་གཞས་བེ་ལ་ཀུ་པི་ཅིག་most famous སྒོར་གཞས་འོ་དེ་ལྟ་ག་འགྲོ། མང་པོ་ལྟ་ག་འགྲོ། ཨ་ནི་དགོན་པ་མཇལ་ག་འགྲོ་ཡ། དགོན་པ་རྩ་ཆེན་པོ་ཅིག་ཡོད་ལ་ཟེར་འོ་ལྟ་ག་འགྲོ་ཡ། Okay guys, ཨ་ནི་འདི་རང་རེད་ད་རིང་གི་བརྙན་ཐུང་། ཨ་ནི་རང་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྐད་ཆ་མང་ཆེ་པུ་ར་ཀི་ལིར་བཟོ་ཚར་བའི་རེ་བ་ཡོད། ག་ཅི་ལབ་ན་ད་སྐད་ཆ་ཀི་ལིར་བཟོ་ན་ཡག་པོ་འདུག་ཡ། སྐད་ཆ་རེད་ང་ནི་རེད། སྐད་ཆ་ཀི་ལིར་བཟོ་ཡ་དགའ་བོ་ཡོད། ག་རེ་པོ་རོབ་ལེམ་ཡོད་ན་བ་ནི་ཨ་ནི་འདི་བྱས་ནས་ང་ཚོ་བི་ཌི་ཡོ་འདི་འདི་བྱས་ནས་བཟོས། རེད། ཨ་ནི་ད་ང་ཚོ་གི་གཞུག་མ་ཨ་ནི་ད་བརྙན་ཐུང་གཅིག་སླེབས་རེད། བརྙན་ཐུང་ད་རབ་དང་རིམ་པ་ཨ་ནི་མང་པོ་ཞིག་སླེབས་རེད། ཁྱེད་རྣམ་པ་ཚང་མ་གིས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་གཅིག་པོ་ཡིན་པ་བྱས་ཨ་ནི་བོད་པའི་ཡུ་ཊུབ་པར་ཚང་མ་ལ་ཕོ་ལོ་བྱེད་རོགས། ཚང་མ་ར་བརྙན་ཐུང་ལྟ་ནས་འགྲིག་གོ་རེད་རང་ཚོ། འོ་དེ་རང་རེད། ཨ་ནི་དེ་ལས་95K ལྟད་མོ་བཏང་གི་གསར་པ་ཡོད་ན་ཨ་ནི་ཆོག་ཤེས་གནང་རོགས་གནང་། མ་རེད། རེད། ཨ་ནི་མཆན་བྲིས་རོགས་བྱེད། ཨ་ནི་དགའ་རྟགས་གནང་རོགས་གནང་། མ་རེད། རེད། ཨ་ནི་thank you for watching. ཨ་ནི་སང་ཉིན་ནས་ང་ཚོ་ཌེ་ལི་བི་ལོག་འདྲ་བོ་བླུག་གི་རེད། ཨ་ནི་རང་ཚོ་ལྟ་རོགས་བྱེད་ན། ཨ་ནི་take care. Thank you for watching. Bye. ཨ་ནི་ཚང་མ་ལ་ཞིབ་ཆ་གནང་གོ། Bye. Take care. Cheers.